གངས་ཅན་བོད་ཀྱི་ཞིང་ཁམས་ལ། སྤྱན་རས་གཟིགས་དང་དབྱེར་མེད་པ། སྨན་པའི་རྒྱལ་པོ་གཡུ་ཐོག་ལ། སྒོ་གསུམ་གུས་པས་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་ར་གི་འཕྲོད་བསྟེན་གྱི་ཨ་ནི་སློབ་གསོ་གཟིགས་མཁན་དང་རྒྱབ་སྐྱོར་གནང་མཁན་ཡོངས་ལ་ཐོག་མར་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ད་དེ་རིང་འདི་གུས་པ་བཅར་ནས་ཨ་ནི་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་མ་དག་རྒྱུན་ཆགས་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག། དེ་ཡང་ཨ་ནི་ང་རང་ཚོ་བོད་སྨན་གྱི་སྒང་ལ་མ་དག་རྒྱུན་ཆགས་ཞེ་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། ཨ་ནི་སྤྱི་ཚོགས་ནང་ལོགས་ལ་འདི་ཕལ་ཆེར་འདི་འདྲས་ཅིག་ཡིན་པ་རེད་བསམ་པའི་ཨ་ནི་ཅིག་ག་ལོག་རེད། བསམ་བློ་འཁྱེར་སོ་བྱས་འདི་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་འདུག། ད་འདི་སྤྱི་ཚོགས་དང་སྤྱི་ཚོགས་རེད། ང་རང་ཚོ་བོད་པའི་སྨན་པ་ནང་ལོགས་ཡིན་ནའི་འདི་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་འདུག། འདི་འདྲ་སོང་ཙང་འདི་དང་འབྲེལ་བའི་སྒང་ནས་གནས་ཚུལ་ཁ་ཤས་ཤིག་འདི་ནས་མར་རྣམ་པ་ཚོ་ལ་མཁྱེན་རྟོགས་ཀྱི་ཚུལ་དུ་ཞུ་འདོད་བྱུང་སོང་། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་ན་ཚ་ལ་སྨན་བཅོས་བྱས་པ་ཡིན་ན། ཨ་ནི་བོད་སྨན་རྒྱུན་རིང་པོ་ཞེ་པོ་ཟ་དགོས་རེད་ཟེར་ཡ་ཅིག། བོད་སྨན་རྒྱུན་རིང་པོ་ཟ་དགོས་རེད་ཟེར་ཡ་གི་སྐད་ཆ་དེ་འདྲའི་ཅིག་ཡོད་རེད། ད་འདི་སྨན་པ་གིས་བཤད་ཀྱི་ཡོད་རེད། ཨ་ནི་ཅིག་སློབ་སྦྱོང་ཡོད་མཁན་ཚོ་གིས་གསུངས་བསྡད་ཀྱི་ཡོད་རེད། མི་མང་གི་དམངས་ཁྲོད་ནང་ལ་གསུངས་བསྡད་ཀྱི་ཡོད་རེད། ད་འདི་ངས་དཔེ་མི་སྲིད་པའི་བོད་སྨན་ལ་ཞྭ་མོ་ནག་པོ་ཅིག་རེད་བསམ་གྱི་ཡོད་རེད་པ། དེ་འདྲ་སོང་ཙང་ད་ང་རང་བོད་པའི་སྨན་པ་ཅིག་རེད། ཆེད་ལས་པ་བྱེད་ཀྱི་ཡོད་རེད། ཨ་ནི་ཆེད་ལས་པ་དང་ཞོར་ལ་ཨ་ནི་དེང་དུས་ཀྱི་ཨ་ནི་ཅིག་ཚན་རིག་དང་མཐུན་པའི་འཕྲོད་བསྟེན་གྱི་ཤེས་བྱའི་སྒང་ནས་སོ་སོ་གི་གང་སློབ་སྦྱོང་ལེན་ཐུབ་ཐུབ་ཅིག་དང་། ཨ་ནི་ནང་དོན་རིག་པའི་སྒང་ནས་ཨ་ནི་གང་སློབ་སྦྱོང་ལེན་ཐུབ་ཐུབ། འདི་ནི་མིའི་གཟུགས་པོ་དངོས་པོ་ལ་ཨ་ནི་གཞི་བཞག་ནས་སྨན་བཅོས་ཀྱི་བརྒྱུད་རིམ་འདི་ག་འདྲས་ཅིག་འགྲོ་དགོས་ཀྱི་ཡོད་མེད། ཨ་ནི་ང་རང་ཚོ་སྨན་པའི་རྒྱལ་པོ་གཡུ་ཐོག་ཡོན་ཏན་མགོན་པོ་གིས་ང་རང་ཚོ་ལ་གནང་བཞག་པའི་ནོར་བུ་དགོས་འདོད་དཔུང་འཇུག་དཔལ་ལྡན་རྒྱུད་བཞི། ཨ་ནི་འདིའི་གཞུང་ནང་ལོགས་ལ་ཨ་ནི་ཅིག་དངོས་ཤུགས་བརྒྱུད་གསུམ་ནས་ཨ་ནི་མིའི་ལུས་སྟེང་གི་སྒང་ལ་ཡོད་པའི་ནད་དེ་གྱད་ལ་གདོང་ལེན་ག་རེ་བྱེད་དགོས་ཀྱི་ཡོད་མེད། དེ་འདྲའི་གནད་དོན་མང་པོ་ཅིག་གུས་པས་ཕྱོགས་བསྡོམས་བྱས་ནས། ཨ་ནི་ད་ལྟ་དེ་རིང་གི་བཤད་ཡག་གི་བརྗོད་གཞི་འདི་འདི་འདྲས་རེད། འདི་འདྲ་སོང་ཙང་གནད་དོན་འདི་ཚོ་བཤད་དུས་ཙང་ནས་ཨ་ནི་དཀའ་ལས་ཞེ་པོ་ཅིག་རྒྱག་དགོས་ཀྱི་ཡོད་རེད། དུས་ཚོད་མང་པོ་བཏོན་དགོས་ཀྱི་ཡོད་རེད། འདི་སོང་ཙང་རྣམ་པ་ཚོ་གིས་བརྙན་དེ་ཡང་ངས་དཀའ་ལས་བརྒྱབ་པ་ནང་བཞིན་མི་མང་པོ་ཅིག་ལ་ཕན་ཐོགས་ཡོང་ཡག་གི་ཆེད་དུ་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོས་དོགས་འདྲི་དང་འབྲེལ་བའི་མཆན་ཡོད་པ་ཡིན་ནའི་མཆན་སྐྱོན་རོགས་གནང་། ཨ་ནི་ཁ་སང་སྔོན་མ་ངས་ཐད་གཏོང་ཟེར་གི་ཡུ་ཊུབ་ནང་ལ་བཤད་པའི་སྐད་ཆ་གཅིག་ལ་ང་ཚོ་དྲ་གྲོགས་གཅིག་གིས་ཨ་ནི་དྲི་བ་ཞིག་བཏང་ཤག། དྲི་བ་དེ་ལ་ཡིན་ནའི་ངས་ལན་རྒྱག་གི། དྲི་བ་དཔེ་མི་སྲིད་ཡག་པོ་བཏང་ཤག། ཨ་ནི་གཤག་བཅོས་བྱས་པའི་གཞུག་གུ་ལ་ཨ་ནི་ཟས་སྤྱོད་ཀྱི་ལམ་སྟོན་བྱེད་རོགས་བྱེད་གསུངས་ཤག། འདི་དཔེ་གནད་འགག་ཆེན་པོ་རེད། སྤྱིར་བཏང་ངས་དེའི་གོང་ནས་ལོ་གཅིག་གཉིས་གོང་ལ་ངས་ཅིག་བཤད་ཡོད། ད་ཁྱེད་རང་ཚོ་ཡུ་ཊུབ་ཡང་ནང་ལོགས་ལ་འཚོལ་ཡག་དེ་ཚོ་ཏོག་ཙམ་དཀའ་ལས་བྱེད་ཀྱི་ཡོད་ཟེར་བ། འོ་འདི་རེད། དེ་འདྲ་སོང་ཙང་ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མ་དག་རྒྱུན་ཆགས་མང་པོ་ཅིག་ཡོང་བསྡད་ཡོད་རེད། དེ་སྔ་ངས་གྲངས་གཞིའི་ན་ཚ་དང་འབྲེལ་བའི་ཨ་ནི་མ་དག་རྒྱུན་ཆགས། མཁྲིས་པ་ཟེར་ཡག་ཅིག་དང་འབྲེལ་བའི་མ་དག་རྒྱུན་ཆགས་མང་པོ་ཅིག་དབྱེ་བ་ཕྱེ་ཡོད། ད་དེ་རིང་ངས་བོད་སྨན་ལ་ཞྭ་མོ་ནག་པོ་གཡོག་པ། ཨ་ནི་ཅིག་བོད་སྨན་གྱི་སྨན་བཅོས་བྱས་པ་ཡིན་ན། ན་ཚ་ལ་བོད་སྨན་སྨན་བཅོས་བྱས་པ་ཡིན་ན་རྒྱུན་རིང་པོ་ཟ་དགོས་རེད་ཟེར་ཡག་གི་བསམ་བློའི་རྣམ་རྟོག་འདི་དང་བསམ་བློ་མ་དག་པ་འདི་ཕར་ཡོ་བསྲང་གི་བྱེད་ཡག་ཆེད་དུ་མི་མང་ལ་ཕར་གཉིད་སད་ཁ་བཅར་བ་ཡིན། ད་རྣམ་པ་ཚང་མས་བསམ་བློ་བཏང་དགོས་པ་རེད། མ་དག་རྒྱུན་ཆགས་འདི་ག་འདྲས་སེ་བྱུང་རེད་པས། རེད་པ། དེ་འདྲ་སོང་ཙང་ཨ་ནི་འདི་ལ་གནད་འགག་ཁ་ཤས་ཡོད་རེད། དང་པོ་སྨན་པ་རང་ཉིད་ཀྱི་འགན་འཁྱེར་དགོས་ཀྱི་ཡོད་རེད། དང་པོ། སྨན་པ་ཚད་ལྡན་ཅིག་གིས་སྨན་བཅོས་ཡག་པོ་བྱས་པ་ཡིན་ན། ཨ་ནི་ན་ཚ་ལ་ཡིན་ནའི་ཨ་ནི་ཅིག་ནད་རྒྱུན་རིང་པོ་ཟ་དགོས་ཡ། སྨན་བཅོས་རྒྱུན་རིང་པོ་བྱེད། སྨན་ཟས་ནས་སྨན་བཅོས་བྱེད་དགོས་ཡ་ཅིག་དང་། རྒྱུན་འབྲིང་ཙམ་ཅིག་སྨན་ཟས་ནས་སྨན་བཅོས་བྱེད་དགོས་ཡ་ཅིག་དང་། རྒྱུན་ཐུང་ཐུང་སྨན་ཟས་ནས་སྨན་བཅོས་བྱེད་དགོས་ཡ་གི་རིམ་པ་གསུམ་ཅིག་ཡོང་གི་ཡོད་རེད། འདི་དེང་དུས་ཀྱི་ཚན་རིག་གི་སྨན་བཅོས་ཀྱི་ལམ་ལུགས་ལ་ཡང་ད་ག་རང་རེད། ཨ་ལོ་པེ་ཐིག་གི་ད་ག་ནང་བཞིན་ཨ་ནི་ཅིག་རྒྱལ་ཁབ་གཞན་དང་གཞན་གྱི་ཡུ་ན་ནི་སིདྡྷ་ཨ་ཡུར་ཝེ་དིག་ཟེར་ཡ་དེ་ལས་ད་ག་རང་རེད། དེ་འདྲ་སོང་ཙང་ད་རྒྱུན་རིང་པོ་ཟས་ནས་སྨན་བཅོས་བྱས་ནས་ན་ཚ་ལ་སྨན་ཟ་དགོས་ཡག་གི་རིགས་འདི། དཔེར་ན་ད་ང་རང་ཚོ་ནམ་རྒྱུན་དུ་ཡོངས་གྲགས་ཌའི་བི་ཊིས་ཟེར་ཡ་དེ། རེད་པ། ཌའི་བི་ཊིས་དགོངས་དག་མ་རེད། ཀེན་སར། ང་རང་ཚོ་སྨན་གཞུང་ནང་ལ་ཡིན་ན་འབྲས་ནད་ཟེར་གི་རེད། རེད་པ། ད་འབྲས་ནད་འདི་ལ་ཡང་རིམ་པ་དང་པོ་གཉིས་པ་གསུམ་པ་བཤད་ཀྱི་ཡོད་རེད། དེ་འདྲ་སོང་ཙང་རིམ་པ་དང་པོའི་སྐབས་ལ་99%ལ་བོད་སྨན་རྒྱུན་འབྲིང་ཙམ་ཅིག་ཟས་པ་ཡིན་ན་སྨན་བཅོས་བྱེད་ཐུབ་ཀྱི་རེད། ཕྱི་རྒྱལ་གྱིས་ད་ག་རང་བཤད་བསྡད་ཀྱི་ཡོད་རེད། ཨ་ནི་ནད་པ་རིམ་པ་གཉིས་པ་དེ་ལ། ཀེན་སར་རིམ་པ་གཉིས་པ་དེ་ལ་ཨ་ནི་སྨན་དེ་ལས་བབ་པ་ སྨན་བཅོས་བྱེད་དགོས་ཀྱི་ཡོད་རེད། རིམ་པ་གསུམ་པ་དེ་ལ་ད་99%ཅིག་ཕལ་ཆེར་ཕལ་ཆེར་ཁག་པོ་རེད། འདི་གཅིག་ཆགས་བསྡད་ཀྱི་ཡོད་རེད། ད་ནད་ལན་ལ་དཔེར་ན་ཆམ་པ། ནམ་རྒྱུན་དུ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཆམ་པ་ལ་བོད་སྨན་ཟེར་ན་རྒྱུན་རིང་པོ་ཟ་དགོས་རེད་ཟེར་ཡག་གི་སྐད་ཆ་བྱུང་འདུག་འདི་བརྒྱ་ཆ་100དང་གྲངས་ཀ་10། 100དང་ཚེག་10ནོར་གྱི་ཡོད་རེད་མ་རེད། རྒྱ་སྨན་གྱི་སྨན་ནས་ཆམ་པ་ལ་སྨན་ཟ་དགོས་ཡོད་ན་ཉུང་མཐའ་ལ་ཉི་མ་7དང་ཉི་མ་10བར་དུ་ཟ་དགོས་ཞིག་རེད། ད་ང་རང་ནམ་རྒྱུན་ནད་པ་ལྟ་བསྡད་དུས་ནད་པ་རེ་ཁ་ཤས་ཀྱིས་ཆམ་པ་འཁྱེར་ཡོང་དུས་ཙ་ནས་ཆམ་པ་ང་ཚོ་ལ་དགོས་ཀྱི་འདུག་སྐབས་རེ་སྐབས་རེ། འོ་དེ་དུས་ལམ་སང་སྨན་ཟས་ནས་ཉི་མ་གསུམ་ནང་ལ་ཆམ་པ་དྲག་གི་ཡོད། བོད་སྨན་མ་གཏོགས་ངས་རྒྱ་སྨན་ཁྱོན་ནས་ཟ་གི་ཡོད་མ་རེད་ད། ད་ག་ནང་བཞིན་ང་གི་ནད་པ་ཆམ་པའི་དཀའ་ངལ་ཡོད་ཀྱོག་རྒྱ་སྨན་ཟས་ནས་ཁྱོན་ནས་མ་ཕན་མཁན། གློ་སྡུག་ཅག་ཞེ་པོ་རྒྱག་གི་ཡོད་པ། ཡ་མ་ན་གི་ཡོད་པ། དཀའ་ངལ་ཞེ་པོ་འཕྲད་བསྡད་མཁན་འདི་འདྲས་རེད། ངས་རྒྱ་སྨན་ཟླ་བ་གཉིས་གསུམ་ཟས་ཡིན་ཏེ་ཕན་མ་སོང་ཟེར་མཁན་ཚོ་ལ་སྨན་ཉི་མ་10དང་15ནང་ལོགས་ལ་ཆམ་པ་སིང་དྲག་འགྲོ་གི་ཡོད་རེད། འདི་རེད། དེ་འདྲ་སོང་ཙང་ཨེ་ནི་ཅིག་ན་ཚ་ཆུང་ཆུང་ཆུང་ཙག་དེ་ཚོ་ལྟ་བུ་ལ་ཡིན་ན། ཨེ་ནི་བོད་སྨན་དང་རྒྱ་སྨན་གཉིས་བྱས་པ་ཡིན་ན་རྒྱ་སྨན་བོད་སྨན་གྱི་ལས་ལྷག་ཁག་གི་ཡོད་རེད། དེ་འདྲ་སོང་ཙང་འདི་གཙོ་བོ་གཅིག་ཨེ་ནི་སྨན་པ་ལ་རག་ལས་ཡོད་རེད་མ་གཏོགས་སྨན་ལ་རག་ལས་པ་དེ་འདྲའི་གང་མ་རེད། དེ་ནས་གཉིས་པ་དེ་སུ་ལ་རག་ལས་ཟེར་ན་ནད་པ་དོ་བདག་ལ་རག་ལས་ཡོད་རེད། ནད་པ་དོ་བདག་གིས་སྨན་པ་གི་འགྲེལ་བཤད་བརྒྱབ་པ་དེ་མ་ཉན་པ་བྱས། ཨེ་ནི་སྨན་ཟ། ནད་འཇོམས་ཡག་གི་སྨན་དེ་ཟས། ནད་དེ་སློང་རྐྱེན་བྱེད་མཁན་གྱི་ཟས་སྤྱོད་དེ་གྱད་བསྟེན་ཚར་སོང་ན་དྲག་ཡོད་མ་རེད། འོ་འདི་མཁྱེན་དགོས་ཡོད་རེད། འདི་འདྲ་རེད། དེ་འདྲ་སོང་ཙང་རྣམ་པ་ཚང་མས་ད་ལྟ་ངས་དཔེ་གཉིས་བཞག་སོང་། ཀེན་སར་གྱི་ན་ཚ་དང་ཨེ་ནི་ཆམ་པ་ལྟ་བུ་ལ། འོ་འདི་འདྲས་རེད། ད་དཔེར་ན་དེ་ལས་ལས་སླ་ཅིག་ཁྱེད་རང་ཚོ་ལ་བཞག་ངེས་རེད་པ། ཨེ་ནི་ཟ་ཁུ་གཅིན་སྙིའི་ན་ཚ་ཌའི་བི་ཊིས། ཌའི་བི་ཊིས་ལྟ་བུ་གསར་པ་ཡིན་པ་ཡིན་ན། ནད་པ་100རྒྱ་སྨན་ཟས། ནད་པ་100གསར་པ་བོད་སྨན་ཟས། ཌའི་བི་ཊིས་ནད་པ་གསར་པ་100་100བགོ་བཤའ་བརྒྱབ། བོད་སྨན་གྱིས་ནད་པ་100ལ་སྨན་བཅོས་བྱས། རྒྱ་སྨན་གྱིས་ནད་པ་100ལ་སྨན་བཅོས་བྱས་པ་ཡིན་ན། བོད་སྨན་ཟ་བསྡད་མཁན་གྱི་འདིའི་ནང་ལོགས་ནས་ནད་པ་100ནས་ནད་པ་50 60ཅིག་ཌའི་བི་ཊིས་ཟ་ཁུ་གཅིན་སྙིའི་ན་ཚ་སིང་དྲག་འགྲོ་གི་རེད། འདི་ངས་ཐག་བཅད་ནས་བཤད་ཐུབ་ཀྱི་ཡོད། རྒྱ་སྨན་ཟས་ནས་ཌའི་བི་ཊིས་ཀྱི་ཟ་ཁུ་གཅིན་སྙིའི་ན་ཚ་ལ་སྨན་བཅོས་བྱེད་མཁན་དེ་གྱད་ནང་ལོགས་ནས་མི་གཅིག་ཀྱང་སིང་དྲག་འགྲོ་གི་མ་རེད། མི་དེ་གྱད་མི་ཚེ་ཁོ་རང་སྨན་ཟ་བསྡད་པ་རེད། སྨན་ཟས་པ་ཙམ་མ་རེད། མི་ཚེ་ཁོ་རང་ད་དེ་སྨན་དེ་གི་ཟུར་ཕོག་གི་རྐྱེན་པས་མཁལ་མ་ལ་དཀའ་ངལ་འཕྲད་ཀྱི་རེད། མིག་ལ་དཀའ་ངལ་འཕྲད་ཀྱི་རེད། ཕོ་བ་ལ་དཀའ་ངལ་འཕྲད་ཀྱི་རེད། ད་གནས་ཚུལ་མང་པོ་ཞེ་པོ་ཅིག་གསར་པ་སྐྱེས་ཡོང་གི་ན་ཚ། བོད་སྨན་ཟ་མཁན་འདིའི་ནང་ལོགས་ནས་བརྒྱ་ཆ་60 70ཅིག་སིང་དྲག་འགྲོ་གི་རེད། ཨེ་ནི་ད་དུང་གི་སིང་དྲག་མ་ཕྱིན་པ་འདིའི་ནང་ལོགས་ལ་བོད་སྨན་དང་ཟས་སྤྱོད་གཉིས་ཀ་ཡག་པོ་བྱས་པ་ཡིན་ན་བརྒྱ་ཆ་10་15ཅིག་ད་དུང་གི་ཡག་འགྲོ་གི་རེད། ད་བརྒྱ་ཆ་15 20ཅིག་མ་གཏོགས་ལྷག་གི་ཡོད་མ་རེད། ད་ཁྱེད་རང་ཚོ་གཟིགས་དང་། བོད་སྨན་འདི་རྒྱུན་རིང་པོ་ཟ་དགོས་ཀྱི་འདུག་གས། རྒྱ་སྨན་རྒྱུན་རིང་པོ་ཟ་དགོས་ཀྱི་འདུག་གས། འོ་འདི་གཅིག་ཆགས་ཡོད་རེད། ད་ག་ནང་བཞིན་གྱི་ད་ང་ཚོ་སྤྱི་ཚོགས་ནང་ལོགས་འདི་ག་རེ་བྱས་ནས་བྱུང་རེད་པས་ལབ་ཡིན་ན། ད་སྨན་པ་ནང་ལོགས་ལ་སྨན་པ་རབ་འབྲིང་ཐ་གསུམ་ཡོད་རེད། སྨན་པ་ནད་པ་གི་འགན་འཁྱེར་ནས་རིག་གཞུང་གི་འགན་འཁྱེར། སོ་སོ་གི་ནད་པའི་རྩ་ནས་དངུལ་ལེན་ཡག་དེ་དཀོར་ཡིན་བསམ་པ་བྱས་ནས། སོ་སོ་གི་གླ་ཆ་དེ་དཀོར་ཡིན་བསམ་པ་བྱས་ནས་དངོས་གནས་ཀྱི་ནུས་པ་ཡོད་ཚད་བཏོན་ནས་སྨན་བཅོས་བྱེད་མཁན་གྱི་རིགས་གཅིག་ཡོད་རེད། སྨན་པ་དེ་ཚོ་ལ་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་ཡ་རེད། སྨན་པ་ཁག་ཅིག་ཨ་ནི་ཅིག་ནད་པ་ཡོད་ནའི་མེད་ནའི་ཉི་མ་གང་འཁྱོལ་ཕྱིན་གླ་ཆ་དེ་ནི་ང་ལ་རག་གི་འདུག་ད་ནད་པ་ལ་ག་རེ་ཕན་ནའི་ཕན། རིག་གཞུང་ག་རེ་བྱེད་ནའི་བྱེད། ང་རང་དེ་ནི་གླ་ཆ་རག་གི་འདུག་བསམ་བསྡད་ནས་སྨན་པ་ཐ་ཤལ་པ་ཁག་ཅིག་ཡོད་རེད། ད་དེ་ཚོའི་གྲངས་ལ་ང་ཚོས་ཧ་གོ་དགོས་པ་རེད། སྨན་པ་ཁག་ཅིག་ནད་པ་གི་ཨེ་ནི་སྨན་འདི་སྤྲད་ཐུབ་ཙམ་བྱས། ཨེ་ནི་ཅིག་ནད་པ་ལ་འདི་མ་བྱེད་མཁན་བྱེད། སྨན་པའི་ངོས་ནས་དང་དུ་བླངས་ནས་ཕ་གི་ལ་ནད་པ་འདི་སྡུག་བསྔལ་སེལ་ཡག་ཆེད་དུ་ཨེ་ནི་སྨན་གཞུང་ནང་ལོགས་ལ་རེག་པ། ཨེ་ནི་དྲི་བ། དེ་ཚོའི་གི་བརྟག་རེག་དྲི་གསུམ་གྱི་ལས་ཀ་ཞེ་དྲག་མ་བྱས་པ་བྱས། དཔྱད་བྱེད་ཡག་ཚོ་ཞེ་དྲག་མ་བྱས། སྨན་ཁོ་རང་སྤྲད་བསྡད་མཁན་གྱི་རེད། སྨན་པ་ཡང་འབྲིང་གཅིག་ཡོད་རེད། ད་དེ་ཚོའི་གྲངས་ཀྱི་སྨན་པ་ཚོ་གི་དགོངས་པ་བཞེས་དགོས་པ་རེད། འདི་རེད། དེ་འདྲ་སོང་ཙང་ཨ་ནི་འོ་ན་ང་དང་སྨན་པ་ད་ཅིག་ཡག་ག་དེ་ཚོ་གི་འགན་ཤུགས་ཆེ་འཁྱེར་མཁན་དེ་ཚོ་གིས་ནད་པ་ལ་སྨན་སྤྲད་དུས་ད་ནི་མགྱོགས་པོ་དྲག་གི་ཡོད་རེད། སྨན་པ་གཞན་དག་ཚོས་སྨན་སྤྲད་ན་མགྱོགས་པོ་མི་དྲག་པ་དེ་ག་རེ་བྱས་ནས་ཡོང་གི་རེད། དེ་སྨན་པ་གིས་འགྲིག་གི་ཡོད་མ་རེད། ནད་པ་གིས་འགྲིག་གི་ཡོད་མ་རེད་མ་གཏོགས་བོད་སྨན་གྱིས་མ་འགྲིག་པ་མ་རེད། དེ་འདྲ་སོང་ཙང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨེ་ནི་ཅིག་མ་དག་རྒྱུན་ཆགས། དཀྲོག་གཏམ། འོ་འདི་འདྲས་ཅིག་བོད་སྨན་ལ་ཞྭ་མོ་ནག་པོ་གཡོག་ཡག་གི་འདི་འདྲས་ཀྱི་སྐད་ཆ་ཞིག་འདུག་ཨེ་ནི་བོད་སྨན་རྒྱུན་རིང་པོ་ཟ་དགོས་རེད་ཟེར་དེ་ཚོ་ཚང་མ་བརྒྱ་ཆ་100ནས་100ནོར་འཁྲུལ་རེད། རེད་པ། དེ་འདྲ་སོང་ཙང་ཨེ་ནི་རྣམ་པ་ཚང་མས་འདི་ངེས་པར་དུ་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ང་ཚང་ལ་ཡོད་མཁན་དང་སྨན་པ་དངོས་གནས་ཀྱི་ནད་པ་གི་འགན་འཁྱེར་མཁན་གྱི་སྨན་པ་མཆོག་དེ་ཚོས་ནད་པ་ལ་སྨན་བཅོས་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཁྱེད་རང་ཚོ་ཧ་གོ་གི་རེད་ད། ན་ཚ་ཁ་ཤས་ལ་སྨན་ཉི་མ་ཁ་ཤས་ཟས་ན་ཚ་སངས་དྲག་འགྲོ་མཁན་དེ་འདྲ་ཡོད་རེད། འོ་འདི་ཨ་ནི་ང་རང་ཚོ་སྨན་པ་ཚོ་གི་འགན་འཁྱེར་དགོས་ཡོད་རེད། ནད་པ་ཚོ་གི་འགན་འཁྱེར་དགོས་ཡོད་རེད། ད་ག་ནང་བཞིན་གྱི་ན་ཚ་ཁག་ཅིག་ལ་དཔེར་ན་རྩ་ཁང་དང་འབྲེལ་བའི་ན་ཚ་དེ་ཚོའི་རིགས་ཁག་ཅིག་སྨན་གཅིག་པོ་མ་ཡིན་པ་དཔྱད་རྒྱག་དགོས། དཔྱད་བརྒྱབ་ནས་ཨ་ནི་ན་ཚ་ལས་སླ་པོ་ཅིག་དྲག་གི་རེད། ད་འདི་གཙོ་བོ་དེ་དེང་སང་དུས་ཚོད་ལ་བོད་སྨན་ཕོ་བ་གི་ན་ཚ་ལ་བོད་སྨན་རྒྱུན་རིང་པོ་ཟ་དགོས་རེད་ཟེར་ཡ་དང་། རྩ་ཁང་གི་ན་ཚ་ལ་རྒྱུན་རིང་པོ་ཟ་དགོས་རེད་ཟེར་ཡ་དེ་ཚོ་ཚང་མ་སྨན་པ་གི་འགན་འཁྱེར་གི་ཡོད་མ་རེད། ནད་པ་གི་འགན་འཁྱེར་གི་ཡོད་མ་རེད། འདི་མ་གཏོགས་གཞན་དག་གང་དགོས་མ་རེད། དེ་འདྲ་སོང་ཙང་རྣམ་པ་ཚོས་མ་འོངས་པ་ལ་སྨན་པ་ཡིན་པ་ཡིན་ནའི་རེད། ཨ་ནི་ཅིག་རིག་གནས་ཀྱི་བདག་པོ་ཡིན་པ་ཡིན་ནའི་རེད། སྒང་ལ་བཞུགས་མཁན་ཚོ་གི་མི་མང་དཀྱུས་མའི་ནང་ལོགས་ཡིན་པ་ཡིན་ནའི་རེད། བོད་སྨན་ན་ཚ་ལ་བོད་སྨན་ཟས་པ་ཡིན་ན་རྒྱུན་རིང་པོ་ཟ་དགོས་རེད་ཟེར་ཡ་གི་ཁྱེད་རང་ཚོ་གི་ཀླད་པའི་ནང་ལ་ཡོད་པའི་རྣམ་རྟོག་འདི་ཨ་ནི་ཕར་བཏོན་དགོས་སྐོར། དང་པོ་འདི་བཏོན་པ་ཡིན་ན་ཁྱེད་རང་ཚོ་ཡིན་ནའི་བོད་སྨན་ཟས་ན་མགྱོགས་པོ་དྲག་གི་རེད་བསམ་པའི་ཨ་ནི་ཁྱེད་རང་ཚོ་ལ་འདི་རེ་བ་གསར་པ་ཅིག་དང་ཨ་ནི་ཡིད་ཆེས་གསར་པ་ཅིག་སླེབས་རེད། ཨ་ནི་ཨིན་ཇི་ཡིན་ན་ལབ་འདུག་ང་ཚོ་རྣམ་རྟོག་དེ་ཡོད་དུས་ཙ་ནས་སུ་པར་སི་པི་རི་ག་རེ་ཟེར་ཅིག་ལབ་འདུག་འོ་འདི་ཡོད་པ་ཡིན་ན་ཨ་ནི་ཁྱེད་རང་དང་པོ་ནས་ལ་ཁྱེད་རང་ཕ་གིའི་ཀླད་པ་ནང་ལ་བླུགས་ཚར། འོ་འདི་གལ་ཆེན་པོ་ཞེ་པོ་ཅིག་རེད། རེད་པ། འདི་ངས་གནད་འགག་ཆེན་པོ་ཞིག་མཐོང་སོང་། ཨ་ནི་སོ་སོ་ན་ཚ་ཡོད་དུས་ཙ་ནས་སོ་སོའི་ན་ཚ་དེ་ཆུང་དུས་ནས་ར་དོ་སྣང་བྱེད་དགོས་མ་གཏོགས། ཨ་ནི་ན་ཚ་དེ་ཨ་ནི་མི་གཞན་གཅིག་གི་རྩ་ལ་འགྲོ་ནས་ང་ན་གི་འདུག་ང་གཉིད་ཁུག་མི་འདུག་ཟེར་ལབ་པ་ཡིན་ན། ད་འདི་ནོར་གི་ཡོད་རེད། འདི་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་རེད་པ། ད་ད་ལྟ་ངའི་འདིའི་ནང་ལོགས་ལ་དྲ་གྲོགས་གཅིག་གིས་ང་ལ་དྲི་བ་བཏང་ཤག་ཨ་ནི་རྣམ་པ་ཚོ་དྲི་བ་བཏང་ཡ་ཡོད་ན་དྲི་བ་བཏང་ཤོག་ཨ། ཨ་ནི་དྲ་གྲོགས་དེ་མིང་ལ་པད་མ་ཅིག་ལབ་ཤག་རླུང་རྟ། པད་མ་རླུང་རྟ་ལགས་ཀྱིས་ཨ་ནི་གཤག་བཅོས་བྱས་པའི་གཞུག་གུ་ལ་ཨ་ནི་ང་ཚོ་གི་ཟས་སྤྱོད་ག་རེ་བྱེད་དགོས་རེད། ད་གཤག་བཅོས་ག་རེ་བྱས་པ་ཡིན་ནའི་གང་ཚང་ཤ་རལ་ཡག་གི་ལས་ཀ་ཅིག་རེད། གཤག་བཅོས་འདི་ལ་ཕྱི་གི་ཤ་དང་ནང་གི་ད་ཕྱི་ནང་གཉིས་བཤད་ཀྱི་ཡོད་རེད། ནང་དོན་ལྔ་སྣོད་དྲུག་དང་ཀླད་པ་ལ་སོགས་པ་དང་རུས་ཁོག་གི་འབྲེལ་བའི་གནད་དོན་གཉིས་བྱུང་གི་ཡོད་རེད། གཤག་བཅོས་ག་འདྲའི་ཅིག་ཡིན་པ་ཡིན་ནའི་ཁྱེད་རང་ཚོ་བུ་བུ་མོ་ད་དམིགས་བསལ་གྱི་བུ་མོ་ཚོ་སྤུ་གུ་བཏོན་ཡག་དང་ཡུ་ཊ་རས་བཏོན་ཡག་དང་ལ་སོགས་པ་འདི་འདྲའི་གི་གཤག་བཅོས་གློ་བ་ནང་གི་གཤག་བཅོས་ལ་སོགས་པ་འདི་འདྲའི་ཡིན་པ་ཡིན་ན། ཉུང་མཐའ་ལ་ཁྱེད་རང་ཚོ་ཟླ་བ་6་སི་པན་ཟ་རྒྱུ་ཡོད་མ་རེད། ཤུགས་ལས་བྱེད་རྒྱུ་ཡོད་མ་རེད། འདི་ཧང་སང་ཡག་གི་གནད་འགག་ཆེན་པོ་རེད། རེད་པ། གནོད་ཡག་དེ་འཛེམ་དགོས་རེད། གནོད་ཡག་དེ་འཛེམ་སོང་ན་གཞན་དག་ཚང་མ་ཕན་ཡག་རེད། ཧ་གོ་སོང་། དེ་འདྲ་སོང་ཙང་རབ་སོང་རབ་ལ་བྱུང་བ་ཡིན་ན་ཁྱེད་རང་ཚོ་བུ་བུ་མོ་སུ་གིས་གཤག་བཅོས་བྱས་པ་ཡིན་ནའི་ཨ་ནི་ཟླ་བ་6་སི་པན་ཟ་རྒྱུ་ཡོད་མ་རེད། ཤུགས་ལས་བྱེད་རྒྱུ་ཡོད་མ་རེད། རབ་ལ་བྱུང་བ་ཡིན་ན་ཟླ་བ་ལོ་གཅིག་སི་པན་ཟ་རྒྱུ་ཡོད་མ་རེད། དེ་ནས་ཁྱེད་རང་སི་པན་ཏོག་ཙམ་ཟས་པ་ཡིན་ན་དཀའ་ངལ་ཡོད་མ་རེད། གཞན་ནང་ལོགས་ཀྱི་ཤ་དེ་གི་ནང་ལོགས་དེ་མ་མཁྲེགས་པ་བྱས། ནང་ལོགས་ལ་སྨན་བྱུག་ཡག་དེ་འདྲ་ཡོད་མ་རེད་པ། ནང་ལོགས་ཀྱི་ཤ་དེ་མ་གསོད་པ་བྱས། ཨ་ནི་སི་པན་ཟ་ཡོང་དུས་ནས་ཨ་ནི་རྗེས་ལ་ཡ་གི་ཤ་དེ་ལ་གཉན་ཁ་བརྒྱབ་ནས་སྐབས་སྐབས་ལ་འགུལ་སྐྱོད་ཟླ་བ་5་འགྲོ་འགྲོ་ནས་འགུལ་སྐྱོད་བརྒྱབ་དུས་ནས་ནང་ལོགས་ལ་ཚ་གི་འདུག་ཟེར་མཁན་དེ་འདྲ་ཡོང་གི་འདུག་འོ་འདི་སོང་ཙང་ཁྱེད་རང་ཚོ་བུ་བུ་མོ་ཁྱད་མེད་སུ་གི་ན་ཚ་ལ་གཤག་བཅོས་བྱས་པ་ཡིན་ནའི་ཨ་ནི་ཟླ་བ་ཉུང་ན་ཟླ་བ་6་མང་ན་ཟླ་བ་ལོ་གཅིག་སི་པན་དང་ཤུགས་ལས་ཞེ་པོ་བྱེད་རྒྱུ་ཡོད་མ་རེད། འོ་འདི་དཔེ་མི་སྲིད་པའི་གནད་འགག་ཆེན་པོ་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། བོད་ཀྱི་གསོ་བ་རིག་པའི་བསྟན་པ་རྒྱས་པའི་བཀྲ་ཤིས་ཤོག།